བཙན་དབང་འོག་གར་སོང་ཆ་མེད་དུ་གྱུར་པའི་རྒྱལ་སྤྱིའི་ཉིན་མོ་དང་སྟབས་བསྟུན་ནས། རྒྱའི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པ་རྣམས་དང་། དེ་བཞིན་གར་སོང་ཆ་མེད་དུ་གྱུར་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་ཁག་ཅིག་གདན་ཞུས་ཀྱིས་ཕྱི་ཟླ་8པའི་ཚེས་30ཉིན་རྡ་ས་ནོར་བུ་གསོལ་མགྲོན་ཁང་དུ། རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་པའི་བོད་མི་རྣམ་པས་སྡུག་སྦྱོང་མནར་གཅོད་ཇི་ལྟར་མྱངས་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་མི་ཉུང་བ་ཞིག་གར་སོང་ཆ་མེད་དུ་བཏང་བའི་བྱེད་བབ་སོགས་ཀྱི་སྐོར་ལ། དངོས་མྱོང་གཞི་བཞག་གི་བཞུགས་མོལ་ལས་རིམ་ཞིག་གོ་སྒྲིག་ཞུས་གནང་སོང་། རྒྱ་ནག་གཞུང་གིས་ད་འཇུ་བཟུང་བཙན་ཁྲིད་བྱེད་ཀྱི་ཡོད་པ་གི་གནད་དོན་དེ་ཅིག་གང་ཐུབ་ཐུབ་གསལ་སྟོན་བྱེད་ཡ་དང་། ལྷག་པར་དུ་རྒྱལ་སྤྱིའི་ཁྲིམས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་གཞིར་བཟུང་སྒང་ནས་རྒྱ་ནག་གཞུང་གི་ད་ནག་ཉེས་དེ་ག་རེ་ལབ་དགོས། ད་མཚམས་འཇོག་དགོས་ཡ་དེ་དགོས་འདུན་གཙོ་བོ་རེད། དེ་ཆགས་བསྡད། སྐབས་དེའི་བཞུགས་མོལ་ནང་བཀའ་མོལ་གནང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་པས་རྒྱ་ནག་གཞུང་གི་བཙོན་ཁང་ནང་མྱངས་པའི་དཀའ་སྡུག་དང་མཐོང་ཐོས་བྱུང་བའི་སྐོར། དེ་བཞིན་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་སོགས་ཀྱི་སྐོར་ལ་གླེང་མོལ་གནང་བའི་ནང་། སྤྱི་ཚོགས་ཀྱི་87ནས་89བར་ལ་ད་ལྟ་མི་འཇུ་བཟུང་བྱས་པ་དེ་ཚོ་ད་ང་ཚོ་ལ་ཅིག་མིང་ཐོ་རག་པ་ནང་བྱས་པའི་མིང་ཐོ་རག་པ་དང་ཡང་ཅིག་ག་སོགས་གནས་ཚུལ་ཐོབ་པ་བྱས་པ་ཡིན་ན། ལྷ་ས་བ་ཡིན་པ་ཡིན་ན་སྔ་ཕྱི་ལ་མ་གཏོགས་པའི་ཧ་ལམ་གནས་ཚུལ་ཚང་མ་ཧ་གོ་གི་འདུག་ད་ལྷ་ས་ཕྱི་ནས་ཡོང་རྒྱུ་ཡིན་པ་ཡིན་ན་ཨ་ནི་དངོས་གནས་རྒྱ་ཡོད་པ་ནང་བཞིན་རེད་ཤག་ག་པར་ཁྲིད་མིན་དང་ག་པར་སླེབས་མིན་ཨ་ནི་ག་སོང་གོ་ཚ་ཡ་མི་འདུག 1960ཐམ་པ། 61 62། དེ་གའི་ལོ་གསུམ་ནང་ལ་ཡ་ངས་དཔེ་གཅིག་རེད། ད་དེ་ཀོང་པོ་ཞོལ་ཟེར་སའི་བཙོན་ཁང་ནང་ལ་བཙོན་པ་1500བཏང་ཤག་བཙོན་པ་1500འི་ནང་ལོགས་ནས་བཙོན་པ་1300གྲོངས་ཤག་མཐའ་མ། གྲོངས་ཡོད་དེ་ག་རེ་ཟེར་ན་མང་ཆེ་བ་དེ་ད་ལྟོགས་ཤིའམ་ཡང་ན་མིན་ན་མནར་གཅོད་འོག་ནས་གྲོངས་ཡོད་རེད། སྡུག་བསྔལ་ཆེ་ཤོས་གཅིག་ལ་ད་སློག་རྒྱག་ཡ་དེ་རེད། མི་གཅིག་གི་རྩ་ལ་ད་སློག་གསུམ་རེ་བརྒྱབ། ཨ་ནི་འདི་གི་ལག་པ་གི་སེན་མོ་གཉིས་ཆ་ཡ་ལ་སློག་གཉིས་བརྒྱབ། སྐེ་གི་སྐེ་ཐག་དེ་ལ་སློག་གཉིས་བརྒྱབ། དེ་འདྲའི་གཅིག་གི་ད་སློག་གི་འདི་རྐང་པ་གཅིག་བཀར་ཡ་ཡོད་རེད། དེ་བཀར་དུས་དེ་གི་གློག་ཤུགས་ཡོངས་སུ་རྫོགས་པ་གཟུགས་པོ་ནང་ལོགས་ལ་ད་མར་རྒྱུག་ནས་ཨ་ནི་རྒྱུ་མ་མར་དཀྲུག་འགྲོ་ཡ་དེ་གཟུགས་པོ་དཔེ་ད་དངོས་གནས་མི་གཅིག་གི་ད་ཨ་རི་བསྟན་ཡ་ཅིག་ཡོད་མ་རེད། དེ་བཞིན་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་འགན་འཛིན་དབང་ལྡན་སྐྱབས་ལགས་ཀྱིས་རྒྱ་ནག་གཞུང་གི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་མཁན་བོད་ཀྱི་ཆབ་སྲིད་བཙོན་པ་སྤྱིའི་གནས་སྟངས་གསལ་བཤད་དང་འབྲེལ་ཏེ། རྒྱ་ནག་གི་གསང་བའི་མི་སྣས་འཛིན་བཟུང་བྱས་པའི་ཆབ་སྲིད་བཙོན་པ་ཡིན་པ་ཕལ་ཆེ་བ་གར་སོང་ཆ་མེད་དུ་འགྲོ་གི་ཡོད་པ་མ་ཟད། རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་སོགས་ནང་སྤྱི་དམངས་ཀྱི་རང་དབང་དང་ཐོབ་ཐང་སོགས་ཁ་གསལ་བཀོད་ཡོད་ཀྱང་། དེ་དག་ལག་བསྟར་མི་བྱེད་པར་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་སོགས་འགྲེལ་བརྗོད་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་ཀྱི་བཞུགས་མོལ་ལས་རིམ་ཐོག་བསྟི་གནས་ཁང་གིས་དེ་རིང་གི་ཉིན་མོ་དང་བསྟུན་ནས་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་སོང་། གཞི་རྩའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཉམས་ཞིབ་བྱས་པ་བརྒྱུད། བསྟི་གནས་ཁང་རང་ནས་ད་བར་ཤེས་རྟོགས་བྱུང་བ་བོད་ཀྱི་ཆབ་སྲིད་བཙོན་པ་གྲངས་5600ལྷག་བྱུང་ཡོད་པ་དང་། དེ་བཞིན་ཕྱི་ལོ་2018ལོ་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པའི་གྲངས་100ལྷག་ཤེས་རྟོགས་བྱུང་བའི་ནང་ནས། བོད་ཀྱི་ཆབ་སྲིད་བཙོན་པ་60ལྷག་ཙམ་ཞིག་ད་ལྟའི་ཆར་རྒྱའི་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་སྟངས་སོགས་ཆགས་ཡོད་པ་ཉི་མ་འོད་ཟེར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།